ནུབ་ཕྱོགས་ལྟ་སྟངས་འདི་ལ་ཡ་ནང་པ་དེ་སའི་ཀོ་ལོ་ཇི་དང་མེ་ཌི་ཊེ་ཤན་བྱས། ཨ་ནི་way of life རེད། མི་ཚེ་སྐྱེལ་སྟངས་ཤིག་མི་ཚེ་སྐྱེལ་སྟངས་ཀྱི་རེད་ལབ་དུས་ག་ལ་ཡང་དད་པའི་རིགས་དེ་ག་བ་འགྲོ་གི་ཡོད་མེད་དེ། སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་དེ་གི་དེ་ག་བ་འགྲོ་གི་ཡོད་མེད་དེ་ཡང་ཏོག་ཙམ་རྙོག་དྲ་ཡོད་རེད། ད་དུས་ཚོད་དེ་ཁོ་ཡང་དགོངས་པ་བཞེས་པས་ན་སྐྱབས་མགོན་རིན་པོ་ཆེ་གིས་དེ་ཤེས་ནས་དད་པ་མཐོང་བ་ཟེར་གནད་འགག་བརྩི་གི་འདུག་བ། ཤེས་ནས་དད་པ་མཐོང་། དད་པ་མེད་པའི་སྐད་ཆ་མ་རེད་བ། དང་པོ་ནས་ཆོས་བརྒྱུད་མང་པོ་ཅིག་དང་པོ་ནས་དད་པ་བྱེད་དགོས་ཀྱི་རེད་བ། དང་པོ་སྔོན་ལ་ཡང་དད་པ་བྱས། ཨ་ནི་དེ་ནས་གཞི་ནས་དེ་དད་པ་མ་བྱས་ན་ཡོང་ཡ་ཡོད་མ་རེད། ཆོས་བརྒྱུད་མང་པོ་ཅིག་ལ་ཡང་དང་པོ་དང་པོ་ནས་འཇིག་རྟེན་བྱེད་པ་པོ་དཀོན་མཆོག་ཁས་ལེན་དགོས་དུས་ག་ལ། ད་ནང་པས་དང་པོ་དང་པོ་ནས་དད་པ་བྱེད་དགོས་ཀྱི་ཡོད་མ་རེད་བ། ཁོ་ད་མ་སློབ་སྦྱོང་ཤེས་བྱས་ད་ལྟ་འདི་བཤད་ཐབས་ཡན་ལག་ལྔའི་སྒོ་ནས་དགོས་སོགས་ཆོས་བཞི་བཞག་ཡོང་དུས་ག་ལ། དང་པོ་དང་པོ་དེ་ཨ་ནི་ག་ད་དེ་ཕན་ཡོན་གསུང་དགོས་ཡ་མང་པོ་ཅིག་ད་ནི་སྤྱོད་འཇུག་ཆེན་མོ་ཆ་བཞག་པས་ན། ལེའུ་དང་པོ་དེ་ཕན་ཡོན་གྱི་ལེའུ་རེད་བ། ཕན་ཡོན་ལེའུ་གསུང་དགོས་ཡ་རྒྱུ་མཚན་དེ་གང་ཡིན་ཟེར་ན། ཁོ་ད་དེ་དེང་སང་དུ་བ་ཅ་ལག་ཁྱབ་བསྒྲགས་བྱེད་ཡིན་ན་ཤེས་རེད་བ། ཅ་ལག་དེ་ཊི་ཝི་ནང་ཁྱབ་བསྒྲགས་བྱེད་ཡོང་དུས་ག་ལ། ད་དེ་སྔོན་དུ་ནས་ཕན་ཐོགས་ཐོགས་ཁ་པོ་ཞུ་འདུག་ཨ་བསམ་ཡོང་དུས་ག་ལ། ཨ་ནི་གཞི་ནས་ཁོ་ཉོ་ཡ་ཅིག་བསམ་བློ་འཁོར་དགོས་རེད་བ། དེ་ཚོ་འདྲ་པོ་འདྲ་པོ་རེད་བ། སྔོན་ལ་ཡ་ཕན་ཡོན་དེ་བཤད་བཤད་དུས་ག་ལ་ཨ་ནི་ཁོ་དཔེ་འུར་རུབ་ཅིག་ལངས་བྱས། ད་དེ་དད་པ་སྐྱེས་ནས་ད་དེ་དཔེ་ཨིན་སི་པི་རེ་ཤན་རུ་བྱུང་བྱས། ཨ་ནི་གཞི་ནས་དེ་ལ་འཇུག་ཡ་གི་དེ་འདྲ་ཡོང་དུས་ག་ལ། དད་པ་དེ་ཤེས་ནས་དད་པ་སྐྱེས་པ་ཟེར་ཏེ་གནས་ཚུལ་ཡང་དེ་འདུག་བ། དེང་སང་དེ་ཚོ་དེ་ཡང་སྐབས་འགའ་ཤས་ང་ཚོ་ཕན་པ་ཕན་ཡན་ཚོ་བླ་མ་དང་དགེ་བཤེས་ཚོ་དཀའ་ངལ་འཕྲད་ཀྱི་འདུག་ཕྱི་རྒྱལ་ཚོ་དྲི་བ་དྲིས་རེད་བ། ནང་པ་ཚོ་རིག་པ་རྩལ་འདོན་བྱེད་ཀྱི་ཡོད་རེད། ཨ་ནི་ཆོས་བརྒྱུད་གཞན་དག་དང་མ་འདྲ་བ་སའི་ཀོ་ལོ་ཇི་དང་མེ་ཌི་ཊེ་ཤན་རེད། ནང་པ་ཚོ་སྐྱེ་བ་སྔ་ཕྱི་ག་རེ་བྱས་ནས་ཡིད་ཆེས་བྱེད་ཀྱི་ཡོད་རེད། ཨ་ནི་ལས་རྒྱུ་འབྲས་ལ་དད་པ་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་དུས་ག་ལ་ལམ་སང་ལན་རྒྱག་ཡ་དེ་ཁག་པོ་འདུག་ད་ཁོ་དེ་ནང་པས་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་དེ་ཡིན་ཏེ་འཇིག་རྟེན་བྱེད་པ་པོའི་དཀོན་མཆོག་གིས་བཀའ་གནང་བྱས། ཨ་ནི་བཅོམ་ལྡན་འདས་ཀྱིས་བཀའ་གནང་ནས་ད་དེ་ང་ཚོས་ཁས་ལེན་དགོས་རེད། ང་ཚོ་བཅོམ་ལྡན་འདས་བླ་མ་བརྩི་དགོས་རེད་འདུག་མ་རེད་བ། ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་དེ་ཡིན་ཏེ་དངོས་ཡོད་གནས་ཚུལ་རེད་བ། རེད་བ། ང་ནང་པའི་ལྟ་སྟངས་བྱས་པས་ན་སྐྱེ་བ་སྔ་ཕྱི་མི་བཅོམ་ལྡན་འདས་ཀྱིས་བཀའ་གསུངས་པ་ཡིན་ཙང་བདེན་པ་རེད་ཟེར་ལབ་ཀྱི་ཡོད་མ་རེད་བ། སྐྱེ་བ་སྔ་ཕྱི་ཁས་ལེན་ནས་མ་ལེན་ནས་ཤི་ཚར་བའི་གཞུག་གུ་དེ་སྐྱེ་བ་རྗེས་མ་ཅིག་བླང་དགོས་རེད་མ་གཏོགས། ང་སྐྱེ་བ་སྔ་ཕྱི་ཁས་ལེན་གྱི་མེད་ཟེར་བྱས་ནི་སྐྱེ་བ་མ་བླང་ཡང་འགྲོ་ས་ཁོ་རང་མེད་པ། ཙི་ནང་པའི་དེ་དངོས་ཡོད་གནས་ཚུལ་སྐད་བཤད་དུས་ག་ལ་ཡང་དེ་ཚོ་དེ་ལྟས་དེ་རེད་ཤག་དེ་ཙང་གཅིག་དེང་སང་ད་ལྟ་འདིའི་ཐོག་ནས་ནུབ་ཕྱོགས་ནང་ལོགས་ལ་ཡང་ལྟས་རྩོད་པ་མང་པོ་ཡོད་རེད། གཅིག་སྲོལ་རྒྱུན་གྱི་ནང་པའི་སྤྱི་ཚོགས་ནང་འཚར་ལོངས་བྱེད་བསྡད་མཁན་གྱི་ནང་པ་དང་ལྷག་པར་དུ་དེ་ཐེ་ར་ཝ་ད་ཕྱི་རྒྱལ་མི་རིགས་གྲྭ་པ་བྱས་ནས་མི་ཚེ་གྲྭ་པ་བྱས་བསྡད་མཁན་དེ་ཚོ་དེ་ནང་པ་ནང་ལོགས་ལ་དད་པ་ཡོད་པ་དང་ཆོས་ཀྱི་ཉམས་ལེན་ཡོད་པ་དེ་ཡིན་དུས་ཁོ་རང་ཚོ་ཁས་ལེན་གྱི་རེད་བ། དེ་ཙང་ཕྱི་རྒྱལ་མི་ཚོ་ནང་པ་ནང་ཆོས་དེ་ཆོས་ལུགས་མ་རེད། ནང་པ་ནང་ལོགས་ལ་ཡང་ཡིད་ཆེས་བྱེད་དགོས་ས་རྩ་ནས་ཡོད་མ་རེད་ལབ་དུས་སྐབས་ལ། ཁོ་ཚོ་མང་པོ་ཅིག་གིས་ད་དེ་དགག་པ་རྒྱག་གི་འདུག་བ། གལ་སྲིད་ནང་ཆོས་སླ་རུ་སླ་རུ་སླ་རུ་བཏང་གི་འདུག་རེད་བ། ག་རེ་བྱས་ནས་ནང་ཆོས་དེ་ཅིག་ཤེས་ཡོན་གྱི་སྡེ་ཚན་དང་ཨ་ནི་ནང་ཆོས་དེ་ཕི་ལོ་སོ་ཕི་སོགས་ལྟ་གྲུབ་ཅིག་སྒང་སྐྱེལ་བཞག་པས་ན་ཨ་ནི་དེ་ནང་ཆོས་ཀྱི་ཐུན་མོང་མ་ཡིན་པའི་ངོ་བོ་མང་པོ་ཅིག་བརླག་འགྲོ་གི་རེད། དེ་ལ་ཡང་རྩོད་པ་རྒྱག་མཁན་ཡོད་རེད། ད་དེ་ཙང་ཕྱོགས་གཅིག་ནས་དྲན་པ་ཉེར་བཞག་དེ་ཁྱབ་ཆེན་པོ་ཞེ་པོ་ཕྱིན། དྲན་པ་ཉེར་བཞག་དེ་མི་དཀྱུས་མ་མང་པོ་ཅིག་གིས་བེད་སྤྱོད་བྱེད་དུས་སྒང་ལ་ད་ནང་པ་ཟེར་ལབ་དུས་སྒང་ལ་ཁོ་སེམས་ཁམས་རིག་པ་ཅིག་མ་གཏོགས་སེམས་ཁམས་རིག་པ་ཅིག་དང་སྒོམ་ཅིག་མ་གཏོགས་གཞན་དག་མེད་པའི་བཟོ་འདྲ་ཅིག་འདུ་ཤེས་སླེབས་ཀྱི་འདུག་བ། ད་དེ་ཚོ་དེ་ཡང་ཏོག་ཙམ་རྙོག་དྲ་རེད་ཤག་ད་དེ་ཚོ་དེ་ཅིག་སེམས་ཁམས་རིག་པ་དང་སྒོམ་དང་ལྟ་གྲུབ་དེ་གྱད་དེ་གལ་ཆེན་པོ་ཡིན་པ་རྩ་བ་ལ་བཞག་པའི་ཐོག་ནས་ཡང་དད་པ་དེ་ལས་ས་ཆ་ཡོད་པ་ཅིག་བཟོ་དགོས་རེད་ད། རེད་བ། དེ་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་ལ་ཡང་དད་པ་བྱེད་དགོས་ཀྱི་མེད་ན་ཨ་ནི་ནང་པ་དེ་དགའ་རོགས་ལས་སླ་པོ་རེད། དེ་འདྲ་རང་ད་མ་རེད་བ། ད་དེ་ཁོ་ཕྱི་རྒྱལ་གྱི་ལྟ་གྲུབ་དང་ནང་པ་གཉིས་བར་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། ནང་པས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཁས་ལེན་གྱི་རེད་བ། རེད་བ། ད་དེ་ཆོས་དང་མ་འབྲེལ་བའི་ལྟ་གྲུབ་མང་པོ་ཅིག་གིས་ཚེ་འདི་སྒང་གི་སྐད་ཆ་མ་གཏོགས། ཤི་ཚར་བའི་གཞུག་གུ་དེ་མར་མེ་ཤི་བར་འགྱུར་བ་བཞིན་མ་གཏོགས་ལྷག་མ་ག་གེ་མེད་པ། རེད་བ། ད་ང་རང་ཚོ་ནང་པས་མར་མེ་ཤི་བར་འགྱུར་བ་བཞིན་མ་རེད་བ། རེད་བ། ཚེ་འདི་ལ་བསགས་པའི་ལས་ཀྱི་འབྲས་བུ་དེ་ཚེ་འདི་ལ་མ་སྨིན་ནས་དུས་སྐབས་གཞན་དག་ཅིག་ལ་སྨིན་རྒྱུ་ཡོད་པ་ཅིག་ཁས་ལེན་དུས་ག་ལ་དེའི་ཚོད་ཀྱི་ལས་འབྲས་ལ་ཡང་དད་པ་ཤུགས་ཆེ་ཡ་དང་བརྩི་མཐོང་ཆེ་ཡ་ཅིག་ཡོང་གི་ཡོད་རེད་བ། དེ་ཙང་འདི་ཚོའི་གྲས་དེ་ཡང་དད་པ་དང་འདི་ཚོའི་གྲས་དེ་ས་ཆ་ག་བ་བཞག་དགོས་ཀྱི་ཡོད་མ་ཡོད་དེ་དེ་ཡང་ཏོག་ཙམ་དེ་འདུག་ད་ཡང་དེ་ང་རང་ཚོ་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་ཟེར་མཁན་དེ་ཁོ་ཆུང་ཆུང་ནས་དད་པ་ཆ་བཞག་དུས་ཁོ་དད་པ་བྱས་བྱས་འགྲོ་བ་ཡིན་ཙང་ང་ཚོ་ལ་དེ་ཐེ་ཚོམ་སྐྱེ་ཡ་མང་པོ་ཅིག་ལ་ཡོད་དགོས་རེད་ཡོད་མ་རེད་བ། ཅིག་དེ་ཡིན་ཤག་ཤག་རེད་བྱུང་མ་གཏོགས། དེ་ཡང་མི་ཚོ་དྲི་བ་དྲིས་ཡོང་དུས་ག་ལ་ལམ་སང་ཐོག་རྒྱག་གི་འདུག་བ། ཁོ་དེ་སོ་སོས་བསམ་བློ་བཏང་བྱས། ད་ནི་མཚན་ཉིད་ཀྱི་འགྲོ་སྟངས་གཅིག་པ་རེད། ང་སྔོན་མ་དཔེ་ཆ་ཁྲིད་པའི་སྐབས་ལ་ངས་དགེ་ཕྲུག་ཚོ་ལ་ཡང་ཟིན་མཚམས་ཙམ་ལབ་གི་ཡོད་མ་རེད། ཟིན་མཚམས་ལབ་ན་ཕན་ཐོགས་མ་རེད། གང་ཡིན་ཟེར་ན་ཟིན་མཚམས་ལབ་པ་ཡིན་ན་ཟིན་མཚམས་དེ་བློ་ལ་ཟིན། ཨ་ནི་ དེ་ཨུ་ཚུགས་རྒྱབ་བསྡད་ཀྱི་རེད། གཟིམ་མཚམས་ལོགས་ལ་གཟིམ་རྗེས་ཨ་ནི་ཆོས་རའི་ནང་ལོགས་ལ་གཟིམ་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་གཟིམ་མཚམས་དེ་ག་འདྲས་གཟིམ་དགོས་ཀྱི་ཡོད་མ་ཡིན་དང་། ཁོ་ལ་ཡ་རྩོད་པ་རྩོད་མཁན་བྱུང་སོང་ན་ཁོ་ལན་ག་འདྲས་རྒྱག་དགོས་ཀྱི་ཡོད་མེད་ཆ་ཚང་ཤེས་པའི་ཐོག་ནས་གཟིམ་མཚམས་དེ་གཟིམ་དགོས་རེད་མ་གཏོགས། གཟིམ་མཚམས་དེ་རྩིས་སྤྲད་བཞག་ཨ་ནི་གཟིམ་མཚམས་དེ་ག་འདྲས་གཟིམ་དགོས་ཀྱི་ཡོད་མེད་དེ་ཧ་མ་གོ་ན་ཁོ་ལ་ཉོབ་ཆ་རྒྱག་ཡ་རེད་མ་གཏོགས་ཡོད་མ་རེད་བ། དེ་གི་ཆེ་དེ་དུས་ཚོད་རེད་དེ་གཅིག་པར་བྱས། ང་ཚོ་མང་པོ་ཅིག་ཡང་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་དེ་གྱད་དེ་ཆུང་ཆུང་ནས་དད་པ་ཡིད་ཆེས་བྱས་བཞག་དུས་ག་ལ་ང་རང་ཚོས་བསམ་བློ་བཏང་བྱས། ཡ་དེ་ག་འདྲས་ག་འདྲས་ཡིན་ན་འདི་ག་འདྲས་ཡིན་ན་དེ་དོགས་པ་བླངས་བྱས་དེ་བྱས་མེད་དུས་ག་ལ་ཨ་ནི་མི་ཚོས་དྲི་བ་དྲི་དུས་ག་ལ་ཡང་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་དགའ་རོགས་ནས་ད་དེ་ཁྱེད་རང་ནང་པ་ཡིན་ན་ཡིད་ཆེས་བྱེད་དགོས་ཀྱི་རེད་ལབ་ན་མ་གཏོགས་ཨུ་ཚུགས་རྒྱག་ན་མ་གཏོགས་འགྲེལ་བཤད་བྱས་མེད་པ་ཅིག་ཆགས་ཀྱི་འདུག་ད་དུས་ཚོད་དེ་ཡང་ཏོག་ཙམ་དགོངས་པ་བཞེས་དགོས་འདུག་དེ་ཙང་ད་ནུབ་ཕྱོགས་ལ་ཡ་ནང་ཆོས་བསླབ་དུས་ག་ལ་དེང་སང་འདུམ་བདེ་པོ་རང་ཡོད་མ་རེད་ད། གལ་སྲིད་ད་ནང་པ་ཁྱབ་ཆེན་པོ་བྱས། ད་ནང་པ་བྱེད་མཁན་མང་པོ་ཡོད་མ་རེད། ནང་པའི་སྐོར་ལ་ཙག་ག་ཙིག་གི་ཤེས་མཁན་མང་པོ་ཡོད་རེད། ཨ་ནི་ནང་ཆོས་ཀྱི་སྒོམ་གྱི་དེ་ཁྱབ་ཆེན་པོ་ཞེ་པོ་བྱས། ཨ་ནི་སའི་ཀོ་ལོ་ཇི་དང་དེ་སེམས་ཁམས་རིག་པ་དང་ཚན་རིག་གི་ཐོག་ནས་ནང་ཆོས་ལ་ཡ་དོ་སྣང་ཤུགས་ཆེན་པོ་བྱས། དེ་བྱེད་དུས་ག་ལ་ད་གྲྭ་ཆས་གོན་བྱས་ཕན་པ་ནང་ཆོས་བཤད་ག་འགྲོ་དུས་ག་ལ་ཡ་ད་མང་པོ་ཅིག་གིས་དེ་ཚོའི་སྐོར་ལ་ཡ་ཤེས་ཀྱི་ཡོད་ཤག་ཤག་རང་བྱེད་ཤག་གི་རེད་བ། ཤེས་ཀྱི་ཡོད་ཤག་ཤག་བྱེད་དུས་དྲི་བ་བཏང་དུས་ག་ལ་ཡང་དཀའ་ངལ་འཕྲད་ཀྱི་རེད། དུས་ཚོད་དེ་ད་ལན་དེ་ཟབ་སྦྱོང་གནང་པའི་སྐབས་དེ་ད་སང་ཉིན་གནངས་ཉིན་དགེ་བཤེས་བཀྲ་ཤིས་ཚེ་རིང་ལགས་ཕེབས་ཀྱི་ཡོད་རེད། དགེ་བཤེས་བཀྲ་ཤིས་ཚེ་རིང་ལགས་ད་ཕྱི་རྒྱལ་བཞུགས་ནས་ག་ད་ཆོས་ཚོགས་ལ་ཞུགས་བྱས། ད་ང་ཆོས་ཚོགས་ལ་བསྡད་བྱས་ཆོས་བཤད་ཀྱི་ཡོད་མ་རེད་བ། ད་ང་མཁས་པ་རང་གི་ཅིག་དེ་མཐོ་རིམ་སློབ་གྲྭ་དང་ཨ་ནི་དེ་འདྲས་ཀྱི་སྡེ་ཚན་ཁོངས་གཏོགས་མ་གཏོགས་ངས་ཡང་ཆོས་བཤད་ཀྱི་བླ་མ་བྱས་བྱས་ངས་ཆོས་རྩ་ནས་བཤད་ཀྱི་མེད། ད་དགེ་བཤེས་བཀྲ་ཤིས་ཚེ་རིང་ལགས་དང་ཁོ་རང་ཚོ་མི་ཆོས་ཚོགས་རང་གི་དེ་སློབ་དཔོན་བྱས་བྱས་ཆོས་བཤད་ནས་བཞུགས་པ་ཡིན་ཙང་ཡང་ཉམས་མྱོང་མང་པོ་ཡོད་རེད། དེ་ཚོའི་ཐོག་ནས་ཡང་དེ་ཡོང་གི་རེད། དགེ་བཤེས་བློ་བཟང་བསྟན་འཛིན་ལགས་གསུང་གི་རེད་བ། དེ་ཚོའི་རེད་དེ་བཀའ་འདྲི་གནང་། དཀའ་ངལ་ག་འདྲ་འཕྲད་ཀྱི་ཡོད་མ་ཡོད་དང་ཨ་ནི་དྲི་བ་ག་འདྲ་ག་འདྲ་བཏང་གི་ཡོད་མ་ཡོད་དང་དེ་ཚོའི་རེད་དེ་ཡང་ད་ལན་གོ་སྐབས་ཟིན་བྱས་བྱུང་བ་ཡིན་ན། དགེ་བཤེས་ལྷག་པར་དུ་དགེ་བཤེས་བཀྲ་ཤིས་ཚེ་རིང་ལགས་ཀྱིས་ད་ནི་ལོ་མང་པོ་ཞེ་པོ་ཅིག་ཕ་གིའི་ཨིང་ལན་ལ་ཡ་འཇམ་དབྱངས་ཆོས་ཚོགས་དེ་གནང་བ་རེད་བ། དེ་ཚོའི་ཐོག་ནས་ཡང་ཉམས་མྱོང་ཐོག་ནས་མང་པོ་ཡོད་རེད། དཀའ་ངལ་ག་པར་འཕྲད་ཀྱི་ཡོད་མ་ཡོད་དང་བཤད་སྟངས་ག་འདྲས་བྱེད་དགོས་ཀྱི་ཡོད་མ་ཡོད་དང་ཡང་གོ་རིམ་གྱི་ཐོག་ནས་ག་འདྲ་འགྲོ་དགོས་ཀྱི་ཡོད་མེད་དེ་ཚོ་དེ་ཁོ་གནས་ཚུལ་ཞིག་མཁྱེན་གྱི་རེད་བ། ད་ལན་དེ་སྐུ་མདུན་གྱི་དགོངས་པ་བཞེས་དགོས་ཡ་གཙོ་བོ་དེ་རེད་ཤག་ད་ཁོ་ཉམས་མྱོང་ཡོད་མཁན་ཚོ་ཁ་ཤས་ཤིག་ཚུར་བསྐོངས་བྱས་ཨ་ནི་དེ་བྱུང་བ་ཡིན་ན་ཡང་ཁོ་གོ་སྐབས་ཡོང་གི་རེད་དགོངས་པ་རེད་བ།